ལགས་སོ། ད་དེ་རིང་འདི་ན་མ་དེ་ནས་ཁ་སང་གི་ལྷག་འཕྲོ་དེ་ཞུ་དགོས་བསམ་སོང་། དེ་ནས་རྗེ་རིན་པོ་ཆེ་རྣམ་ཐར་དད་པའི་འཇུག་ངོགས་ཀྱི་ཨེ་ནས་ད་ག་ཚོད་ཚར་ཚར་ཅིག་དེ་རིང་ཕལ་ཆེར་ང་ཚོ་ད་ལྟ་དེ་བཞི་པ་དེ་ཕལ་ཆེར་ཞུ་ཚར་ཡག་གི་ངའི་རེ་བ་འདུག་ཅིག་ཡིན། ཡིན་དུས་སྒང་ལ་ད་ཁ་སང་ང་ཚོ་གི་མཚམས་དེ་ད་ཁྱོད་རང་ཚོ་ད་ལྟ་དཔེ་ཆ་རང་ཡིན་ན་ངའི་ཤོག་གྲངས་ག་ཚོད་ནས་ཡིན་ན་འགོ་ཚུགས་ཀྱི་མི་འདུག་རོ། ཡིན་ནའི་ཁ་སང་ངས་ད་ལྟ་དེ་PDFཡོད་ཀྱོག་ཅིག་ད་ལྟ་མོ་བེལ་ནང་ལ་བསྐུར་འདུག་ག་ཨེ་ནས་ཁོ་གིས་བྱས་ན་ནི་དེ་ནས་ཤོག་གྲངས་44པའི། ཨ་ནི་ཤོག་གྲངས་45་འོག་ན་བརྩིས་པའི་ཡིག་གྲངས་གསུམ་དྲུག་བདུན་པ་དེ་ན་འདུག་རོ། ཨོ་བདུན་པ་དེ་ནང་ལ་ཁ་སང་ངས་གདོང་མ་དེ་མཚམས་བཞག་བཞག་འདུག་ཨོ་དེ་ན་མ་ཞུ་ཡ་ཡིན། ད་ཁྱོད་རང་ཚོ་དེ་ཤོག་གྲངས་བདུན་པ་དེ་ན། ཡིག་གྲངས་བདུན་པ་དེ་ནང་ལ་ཡ་འདུག་ལྟ་རོགས་བྱེད། ཤོག་གྲངས་45། ཨ་ནི་ཁ་སང་ངས་PDFཅིག་བསྐུར་འདུག་ཨོ་དེ་གི་ཤོག་གྲངས་45དེ་ན་མ། དེ་ན་ཡོ་གའི་བཀའ་ལུང་བཤད་པ་མཐའ་དག་གསན་པར་བཞེད་པ་ལ་ཟེར་མཁན་ཅིག་འདུག་ཨོ་དེ་ན་རེད་སོང་ཙང་ཨོ་དེ་ན་མ་འདུག་སེ་ཞུ་གི་ཡིན། ཨ་ནི་ད་ཨོ་འདུག་སེ་རེད་དེ་ནས། བློ་གྲོས་ཁང་བཟང་བསླབ་གསུམ་ནོར་གྱིས་ཕྱུག་བཟང་པོའི་འཕྲིན་ལས་གདུལ་བྱའི་དཔལ་དུ་ཤར། གྲགས་པའི་འོད་ཟེར་འཛམ་གླིང་ཕྱོགས་བཅུར་འཕྲོ། བློ་བཟང་གྲགས་པའི་ཞབས་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས་ད་དེ་རིང་གི་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་པར་ཐར་པ་ཨེ་ནས་དད་པའི་འཇུག་ངོགས་ཨེ་ནས་ཞེས་བྱ་བ་དེ་ནས་ད་ཤོག་གྲངས་45ན་མ་འདུག་སེ་ཞུ་གི་ཡིན། ད་དེའང་ཨེ་ནས་ད་ལྟ་འདི་ནང་ལ་གསུང་ཡག་དེ་ད་ག་རེ་སྐོར་ལ་གསུང་དགོས་རེད་ལབ་འདུག་ང་ལ་འདི་ན་མ། ཨེ་ནས་ད་གང་ཕྱིར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནས་ག་ཞྭ་ལུར་ཕེབས་ན་ཨེ་ནས་བུ་སྟོན་རིན་པོ་ཆེ་གི་དེ་ནས་ག་སློབ་མའམ་ཡང་མིན་ན་མཆོད་གཡོག་པ། ཨེ་ནས་ད་གང་ཕྱིར་སྔགས་ཀྱི་ཨེ་ནས་ཆོ་ག་ཕྱག་ལེན་དང་ཨེ་ནས་ད་དེ་འདྲས་ལ་དེ་ནས་ཅིག་ཡ་ཤིན་ཏུ་མཁས་པ་ད་མཆོད་གཡོག་པ་ལབ་འདུག་གང་ལ་མཆོད་གཡོག་པ་ལས་སླ་པོ་བྱེད་ཐུབ་ཀྱི་མ་རེད་བ། ཨོ་བྱས་ཙང་ཨེ་ནས་སྔགས་ད་གང་ཕྱིར་དེ་ན་ལྷག་དོན་དུ་དམིགས་བསལ་གྱི་ད་ཡོ་གའི་ལུགས་ཀྱི། རོ། ཡོ་གའི་ལུགས་ཟེར་དུས་སྒང་ལ་ང་ཚོ་སྤྱི་བཏང་གི་ན་རྒྱུད་སྡེ་ཆེན་པོ་བཞི་ཡོད། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ལབ་དུས་སྒང་ལ། ཨེ་ནི་རྣལ་འབྱོར་རྒྱུད་ཀྱི་དེ་ནས་ཀ་སྔགས་ཀྱི་དེ་ནས་ཆོ་ག་དང་ཕྱག་ལེན་དང་དེ་ནས་ལག་ལེན་ཨེ་ནི་མང་པོ་ཞིག་ད་དམིགས་བསལ་གྱི་ཡང་ཅིག་དེ་ཚོ་གི་ད་ང་རང་ཚོ་མཁྱེན་གྱི་རེད་བ། ཨ་ནི་སྔགས་ཀྱི་ཆོ་ག་དང་དེ་ཚོ་བཏང་བ་ལ་ཨེ་ནི་མཐོང་བ་བརྒྱུད་པའི་ཕྱག་ལེན་དང་དེ་ཉམས་ལེན་མང་པོ་ཞིག་དགོས་ཀྱི་ཡོད་རེད། ཨེ་ནི་བླ་མ་སོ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 ་གི་མན་ངག་དང་གདམས་པ་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ཡིན་དུས་ང་ལ་དེ་དག་རང་ཉིད་ཀྱི་སྤུས་དག་པོ་ཞིག་དང་ལེགས་པོ་ཞིག་དང་ཚད་དང་ལྡན་པ་ཞིག་ཡོང་བ་ལ་ཨེ་ནི་དེ་དག་ཤེས་མཁན་གྱི་སྟོན་མཁས་པའི་བླ་མ་མཁས་པ་ཞིག་དང་དེ་ཕྱག་ལེན་དང་ཉམས་ལེན་ཐམས་ཅད་མ་ཉམས་པར། ཨེ་ནི་ད་གང་ཕྱིར་སྔོན་མཐོང་བ་བརྒྱུད་པའི་ཕྱག་ལེན་ལ་སོགས་པ་གང་ག་མ་ཉམས་པར་ཨེ་ནི་ཚད་དང་ལྡན་པ་ཞིག་ཡོང་དགོས་འདུག་གང་ལ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨེ་ནི་ད་ལྟ་འདི་ན་མ་རྣམ་ཐར་དེ་མ་ཞུ་དུས་གང་ལ་དེ་ནི་ག་དེ་ན་ཡོ་གའི་ལུགས་ཀྱི་ལུགས་དེ་ན་ཡོ་གའི་བཀའ་ལུང་བཤད་པ་མཐའ་དག་གསན་པར་བཞེད་པ་ལ། ཨོ་བྱས་ཙང་ད་རྣལ་འབྱོར་རྒྱུད་ཀྱི་དེ་ནི་ལྷ་ཚོགས་ཀྱི་ཨེ་ནི་དཀྱིལ་འཁོར་གྱི་ཆོ་ག་ཕྱག་ལེན་དང་དེ་ཚོ་གང་ག་ཨེ་ནི་ཡོངས་སུ་རྫོགས་པ་ཞིག་ཆ་ཚང་བ་ཞིག་གསན་པར་བཞེད་པ་ལ་ཟེར་དུས་ང་ད་སློབ་སྦྱོང་མཛད་དགོས་བསམ་ནས་ཨེ་ནི་དགོངས་པ་དེ་འདྲ་ཡོད་དུས་གང་ལ་ཟེར་བ་རེད། རོ། ད་སྔོན་དུ་ཕྱག་ལེན་ཞིག་སྦྱང་བར་བཞེད་ནས་བྱས་ཙང་ད་དེ་དག་གང་ག་ཤེས་ན་ཉམས་ལེན་ཡོང་བ་ལ་ཨ་ལས་སྔོན་ལ་ཕྱག་ལེན་ཉམས་ལེན་དེ་ཚོ་གང་ཡག་པོ་ཞིག་སྦྱང་དགོས་རོ། བཞེད་ནས་ད་ཡིན་དུས་གང་ལ་ག་རེ་རེད་འདུག་གང་ལ་སྐབས་དེ་དུས་རོ། ཨེ་ནི་ད་གང་ཕྱིར་བུ་སྟོན་ཐམས་ཅད་མཁྱེན་པའི་སློབ་མ་ཨེ་ནི་གང་མཆོད་གཡོག་སློབ་མའམ་མཆོད་གཡོག་པ་དེ་ནས་ཡོ་ག་བ་ཚེ་དབང་ལབ་ཡ་ཅིག་དང་ཨེ་ནི་ཡོ་ག་བ་ཨེ་ནི་མགོན་བཟང་ཟེར་ཁོང་རྣམ་གཉིས་ཨེ་ནི་ཉང་སྟོང་སྨད་ཀྱི་མཚམས་ཨེ་ནི་རོ་ཁྲི་རྩ་ཁང་ཞེས་པར་བཞུགས་ཡོད་པ་ན། ཨོ་བྱས་ཙང་ད་ཁོང་གཉིས་ཆ་ཨེ་ནི་ཉང་སྟོང་ལ་བཞུགས་ཡོད་དུས་གང་ལ་ཨེ་ནི་བྱས་ཙང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡང་ད་ཁོང་གཉིས་ཀ་ཨེ་ནི་བུ་སྟོན་ཐམས་ཅད་མཁྱེན་པའི་གི་སློབ་མ་ཨེ་ནི་མཆོད་གཡོག་པ་ཨེ་ནི་གཅིག་སྔགས་ཀྱི་ཡོ་དེ་རྣམས་སྤྱིར་སྔགས་དང་ལྷག་དོན་དུ་ཡོ་གའི་ལུགས་ཀྱི་རྣལ་འབྱོར་རྒྱུད་ཀྱི་ཨེ་ནི་ལྷ་ཚོགས་ཀྱི་ཨེ་ནི་གཅིག་ཆོ་ག་ཕྱག་ལེན་དང་དེ་ཚོ་ལག་ལེན་དང་དེ་ཚོ་གང་མཁས་པ་ཞེ་པོ་ཅིག་ཡིན་དུས་གང་ལ་བྱས་ཙང་ཨེ་ནི་ཁོང་ད་རྡོ་རྗེ་དབྱིངས་དང་ཨེ་ནི་དཔལ་རོ་དེ་ནས་དཔལ་མཆོག་རྩེ་མོ་ལ་སོགས་པའི་ཡོ་གའི་དཀྱིལ་འཁོར་ཆེན་པོ་མཐའ་དག་གི་དེ་ནས་ཟིན་བྲིས་དང་བཅས་པ་གར་དབྱངས་ཐིག་ཆོ་ག་ཕྱག་ལེན་ལག་ལེན་སོགས་གང་ག་ཨེ་ནི་ཡག་པོ་ཞིག་སྦྱང་དགོས། དེ་འདྲ་ཡག་པོ་ཞིག་སྦྱངས་པ་ལ་བརྟེན་ན་རང་ཉིད་ཀྱིས་ཨེ་ནི་ཐུགས་ཉམས་བཞེས་མཛད་དགོས་བསམ་པའི་བསམ་པ་ལ་གསན་པར་བཞེད་པ་ལ་ཟེར་བ་རེད། སྔོན་དུ་ཕྱག་ལེན་ཞིག་སྦྱང་བར་བཞེད་ནས་ཞྭ་ལུ་ན་རོ། དེ་དུས་བུ་སྟོན་ རིན་པོ་ཆེ་མཆོད་གཡོག་པ་གཙོ་བོ་ཞིག་ཡིན་པ། ཡོ་གའི་ལག་ལེན་ལ་ཤིན་ཏུ་མཁས་པར་གྲགས་པ། ཡོ་གི་བ་ཚེ་དབང་ཞེས་པ་སློབ་མ། ཚེ་དབང་ཞེས་པ་སློབ་མ་གྲགས་པ་དང་། བྱས་ཙང་སྐབས་དེ་དུས་ཨེ་ནི་ཡོ་གི་བ་ཚེ་དབང་ཨེ་ནི་བུ་སྟོན་ཐམས་ཅད་མཁྱེན་པའི་སློབ་མ་དང་མཆོད་གཡོག་པ། ཨེ་ནི་སྔགས་ཀྱི་ཆོ་ག་ཕྱག་ལེན་ཉམས་ལེན་དང་དེ་དག་ལ་ཧ་ཅང་མཁས་པ། ཨེ་ནི་ཡག་པོ་ཅིག་ཡོད་དུས་སྒང་ལ་དེ་དང་མཉམ་དུ་ཨེ་ནི་ཡོ་ག་བ་མགོན་བཟང་ཞེས་བྱ་བ་གདན་དྲངས་ནས། ཁོང་པ་གཉིས་ཀྱིས་ཉང་སྟོང་སྨད་ཀྱི་མཚམས། ཁྲི་རྩ་ཁང་ཞེས་པར་བཞུགས་ནས་རྡོ་རྗེ་དབྱིངས་དང་དཔལ་མཆོག་རྩེ་མོ་ལ་སོགས་པ་ཡོ་གའི་དཀྱིལ་འཁོར་ཆེན་པོ་མཐའ་དག་གི་ལོ། བྲིས་ཐིག་གར་དབྱངས་ར་ཨེ་ནི་དལ་མཆོག་གི་ཆོག་ཁྲིགས་དང་ཕྱག་རྒྱ་འཆིང་བ་ལ་སོགས་པ་ཤིན་ཏུ་སྦྱང་བར་གནང་། སྤྱིར་བཏང་གི་ཡིན་ན་ར་ད་ཡིན་དུས་སྒང་ལ་སྔགས་ཀྱི་ནང་ལ་ཨེ་ནི་རྣལ་འབྱོར་རྒྱུད་ཀྱི་ནང་ལ་ཨེ་ནི་ད་ཡོ་གའི་དཀྱིལ་འཁོར་གྱི་ཐིག་འབྲི་བ་དང་དཀྱིལ་འཁོར་གྱི་རྡུལ་ཚོན་བཞེངས་པ་དང་། ད་ག་ནང་བཞིན་ཨེ་ནི་དཀྱིལ་འཁོར་བྱེད་དུས་སྒང་ལ་དཀྱིལ་འཁོར་ལ་མཆོད་པ་ཕུལ་ཡ་གི་ཆེད་དུ་ཨེ་ནི་གར་འཁྲབ་ཡག་དང་། ཨེ་ནི་དཀྱིལ་འཁོར་གྱི་ཆོ་ག་སོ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 ་དབྱངས་དང་། ཨེ་ནི་ཅིག་དཀྱིལ་འཁོར་གྱི་ཆོ་ག་སོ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 ་གི་དེ་ནི་ཕྱག་རྒྱ་དང་ད་དེ་དག་མང་པོ་ཞིག་ཡོད་དུས་སྒང་ལ། འོ་ད་དེ་དག་སྦྱང་བར་སྦྱངས་ལབ་དུས་སྒང་ལ། ད་སྦྱང་བར་སྦྱངས་ལབ་དུས་སྒང་ལ། འོ་མདོར་བསྡུ་ན་མ་ལུས་པར་སྦྱངས་ཟེར་མཁན་བཟོ་འདྲ་ཞིག་རེད། ད་མདོར་བསྡུ་ན་དེ་དག་ཐམས་ཅད་ཨེ་ནི་སྦྱངས་པ་རེད། སུ་རྩ་ན་ཟེར་ན་ཡོ་གི་བ་ཚེ་དབང་དང་མགོན་བཟང་ར་ཨེ་ནི་ཡོ་ག་བ་ཨེ་ནི་མགོན་བཟང་གཉིས་ཀྱི་དྲུང་ནས་སུ་གིས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས། འོ་ད་མདོར་བསྡུ་ན་སྤྱིར་སྔགས་དང་ལྷག་དོན་དུ་ཨེ་ནི་རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་ཀྱི་ཨེ་ནི་སྔགས་ཀྱི་ཕྱག་བཞེས་ཉམས་བཞེས་གང་ག་ཨེ་ནི་སྦྱངས་པ་རེད། ད་གོ་ཡ་དེ་འོ་དེ་རེད། ད་དོན་དག་རྡོག་རྡོག་ཞུས་ན་འོ་འདུག་སེ་རེད། དེའི་ཚེ་ནུབ་གཅིག་མནལ་ལམ་དུ། འོ་ནི་སྐབས་དེ་དུས་ཨེ་ནི་དགོང་མོ་གཅིག་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྨི་ལམ་ནང་ལ་ག་རེ་གཟིགས་པ་རེད་ཟེར་ན། ཁྲི་ཆེན་པོ་ཞིག་གི་སྟེང་ན་བླ་མ་ཁྱུང་པོ་ལེགས་པ་ཡིན་ཟེར་བའི་བླ་མ་བགྲེས་པོ་ཞིག་དབུ་རྒྱན་གསོལ་བ་རྡོ་རྗེ་དྲིལ་བུ་ཕྱག་ལ་བཟུང་བ་ཞིག་བཞུགས། འོ་ད་མནལ་ལམ་དུ་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ག་རེ་གཟིགས་པ་རེད་ཟེར་ན། ཁྲི་ཆེན་པོ་ཞིག་གི་སྟེང་དུ་བླ་མ་དེ་ནི་ཁྱུང་པོ་ལེགས་པ་ཡིན་ཟེར་མཁན་གྱི་བླ་མ་ཨེ་ནི་དགུང་ལོ་བགྲེས་པོ་ཞིག་རོ། ཨེ་ནི་ཕྱག་ལ་རྡོ་རྗེ་དྲིལ་བུ་བསྣམས་ནས་བཞུགས་པར་ཨེ་ནི་མནལ་ལམ་ལ་གཟིགས་པ་རེད་གསུངས་པ་རེད། དེའི་སྐུ་མདུན་དུ་སྐུ་མདུན་ན་རྗེ། དེའི་སྐུ་མདུན་ན་རྗེའི་དྲུང་ནས་ཀྱང་བཞུགས་འདུག་པ་ལ། དེའི་སྐུ་མདུན་ན་རྗེའི་དྲུང་ན་བཞུགས་འདུག་པ་ལ། ད་སྐབས་དེ་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨེ་ནི་ག་ས་བླ་མ་ཁྱུང་པོ་ལེགས་པའི་གི་ཨེ་ནི་སྐུ་མདུན་ན་བཞུགས་འདུག། བླ་མ་དེ་བཞེངས་ནས་རྡོ་རྗེ་དཀྲོལ་ཞིང་དྲིལ་བུ་སྟབས་དང་བཅས་ཏེ་རྗེ་ཉིད་ལ་གཡས་སྐོར་དུ་བསྐོར་བ་ལན་གསུམ་མཛད་ཅིང་། བྱས་ཙང་ད་མནལ་ལམ་ལ་ག་རེ་གཟིགས་པ་ཟེར་ན། བླ་མ་ཁྱུང་པོ་ལེགས་པ་ཨེ་ནི་རྡོ་རྗེ་དང་རྡོ་རྗེ་དེ་ནི་ཕྱག་ལ་གསོལ་ཞིང་དྲིལ་བུ་དཀྲོལ་བཞིན་པའི་ངང་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་བསྐོར་བ་ལན་གསུམ་མཛད་པ་དེ་མནལ་ལམ་ལ་གཟིགས་སོང་། ཕྲེང་བ་ན་འབྱུང་བའི་ཨེ་ཀ་སུ་ཙི་ཀ་ཞེས་སོགས་ལོ་སྒྲ་བསྒྲགས་ན་རྡོ་རྗེའི་དབུའི་སྟེང་དུ་རྡོ་རྗེ་དྲིལ་བུ་བཟུང་སྟེ་ཀརྨ་བཛྲ་ཞེས་བྱའོ་ཞེས་གསུངས་ན་ཁྲི་ལ་བཞུགས་སོང་བ་ཞིག་བྱུང་། བྱས་ཙང་ད་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་ནི་བསྐོར་བ་ལན་གསུམ་མཛད་ན་དྲིལ་བུ་རྡོ་རྗེ་གསོལ་ཞིང་དྲིལ་བུ་དཀྲོལ་བར་མཛད་པའི་སྒོ་ན། ཨེ་ནི་རྡོ་རྗེ་ཕྲེང་བ་ན་འབྱུང་ཨེ་ཀ་སུ་ཙི་ཀ་ཞེས་སོགས་ཀྱི་སྒྲ་བསྒྲགས་ནས། འོ་ད་གསུང་ལ་ག་རེ་སོ་ཨེ་ཀ་སུ་ཙི་ཀ་ཞེས་པའི་སྒྲ་དེ་བསྒྲགས་ཤིང་། དབུའི་སྟེང་དུ་རྡོ་རྗེ་དྲིལ་བུ་བཟུང་སྟེ། འོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དབུའི་སྟེང་དུ་རྡོ་རྗེ་དྲིལ་བུ་བཞག་སྟེ་ཀརྨ་བཛྲ་ཞེས་བྱའོ། རོ་ཞེས་གསུངས་ན་ཁྲི་ལ་བཞུགས་སོང་བ་ཞིག་བྱུང་། མནལ་སད་ན་བརྟགས་པ་ན། འོ་ད་བྱས་ཙང་མནལ་ལམ་ལ་ཡང་ན་གཉིད་ལམ་ལ་དེ་འདྲ་ཞིག་སྡོད་དུས་སྒང་ལ་ཨེ་ནི་གཉིད་སད་ན་ཡ་བརྟག་དཔྱད་བྱེད་དུས་སྒང་ལ། སྔར་གྱི་གསང་མཚན་དོན་ཡོད་རྡོ་རྗེ་ཡིན་པ་དང་ཀརྨ་བཛྲ་ཡང་ལོ་དོན་གྲུབ་ཀྱི་རིགས་ཀྱི་མིང་དུ་འདུག་པར་འདྲ་བར་འདུག་དགོངས་པ་ཞིག་བྱུང་། བྱས་ཙང་ད་སྤྱིར་བཏང་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྔ་མ་གི་ད་ག་ཅིག་གི་དགུང་ལོ་ཆུང་བའི་ནང་ཡ་གི་སྐབས་ན་ཨེ་ནི་སྔགས་ཀྱི་ད་ང་ཚོ་གསང་མཚན་ཡོད་རེད་བ། སྔགས་ཀྱི་གསང་མཚན་དེ་ག་རེ་རེད་ཟེར་དུས་སྒང་ལ་ཨེ་ནི་ཀརྨ་བཛྲ་ཞེས་བྱ་བ་དེ་ཨེ་ནི་ད་ལྟ་ཁྱུང་པོ་ལེགས་པ་གིས་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཨེ་ནི་གསུངས་དུས་སྒང་ལ། བྱས་ཙང་ག་རེ་རེད་ཟེར་དུས་སྒང་སྔགས་ཀྱི་གསང་མཚན་ཨེ་ནི་ཀརྨ་བཛྲ་ལབ་དུས་སྒང་ལ་དོན་ཡོད་རྡོ་རྗེ། སྤྱིར་བཏང་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་སྔགས་ཀྱི་གསང་མཚན་ལབ་དུས་སྒང་ལ་ཨེ་ནི་ག་རེ་རེད་ཟེར་ན་དོན་ཡོད་རྡོ་རྗེ་རེད་གསུང་གི་རེད། ཡིན་དུས་སྒང་ལ་ད་ལྟ་ཁྱུང་པོ་ལེགས་པ་གིས་ཡང་ཀརྨ་བཛྲ་ཞེས་བྱའོ་ཞེས་གསུངས་ན་ཨེ་ནི་བཞུགས་ཁྲི་ལ་བཞུགས་སོང་བ་འོ་འདི་མནལ་ལམ་དུ་གཟིགས་སོང་། ཨེ་ནི་ཀརྨ་བཛྲ་ཡང་དོན་གྲུབ་ཀྱི་རིགས་ཀྱི་མིང་དུ་འདུག་པས། ཀརྨ་བཛྲ་ཟེར་ཡ་དེ་སངས་རྒྱས་དེ་ནི་དོན་ཡོད་གྲུབ་པའི་རྒྱལ་བ་རིགས་ལྔའི་ནང་ལོགས་ལ་ཨེ་ནི་དོན་གྲུབ་ཀྱི་ཨེ་ནི་མཚན་རེད་ཤག། ཨེ་ནི་དེ་འདྲའི་ཞིག་ད་ཐུགས་ཀྱི་དགོངས་པ་ལ་ཨེ་ནི་བྱུང་སོང་ཡང་མིན་ན་ཤར་སོང་གསུང་བ་རེད། ད་གང་བྱས་མདོར་བསྡུས་རྡོག་རྡོག་བྱས་ན་ག་རེ་གསུང་བ་རེད་ཟེར་ན། ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨེ་ནི་བུ་སྟོན་ཐམས་ཅད་མཁྱེན་པའི་སློབ་མ་ཨེ་ནི་ཡོ་ག་ལ་ཧ་ཅང་མཁས་པ་ཨེ་ནི་ཡོ་ག་ང་ཚོ་ག་རེ་ལབ་པ་ད། ཡོ་ག་བ་ཚེ་དབང་དང་མགོན་བཟང་གཉིས་ཀྱི་དྲུང་ན་ཨེ་ནི་གང་ཟག་སྔགས་ཀྱི་ཡོ་གའི་ལུགས་ཀྱི་ཨེ་ནི་ཕྱག་རྒྱ་དང་ཐིག་དང་ཨེ་ནི་ད་གང་ཅི་དེ་དག་ལ་ཚང་མ་མདོར་བསྡུ་ན་མན་ངག་ཡོངས་སུ་རྫོགས་པ་སྦྱང་བའི་སྐབས་ལ་མནལ་ལམ་ད་འོ་དེ་འདྲ་ཞིག་གཟིགས་སོང་། ད་གང་ཅི་རྡོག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 ་བྱས་ན་འོ་འདུག་སེ་རེད། ད་འདི་བར་དུ་རོ། ད་འདི་ན་མ་ཡང་བསྐྱར་རོ། ད་ག་རེ་ཟེར་ན་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་ལ་ཨེ་ནི་རྡོ་རྗེ་ཕྲེང་བའི་དབང་ལུང་ལ་སོགས་པ་དེ་དག་ཨེ་ནི་མཛུབ་ཁྲིད་ཀྱི་སྒོ་ནས་གསན་སྟངས་དང་ཨེ་ནི་གར་ཐིག་དབྱངས་ལ་སོགས་པ་ཨེ་ནི་ཆོ་ག་ཕྱག་ལེན་གྱི་རིམ་པ་དེ་དག་ཆ་ཚང་ཅིག་ལ་ཨེ་ནི་ཡང་བསྐྱར་མཁས་པ་སྦྱང་སྟངས་ཀྱི་སྐོར་ལ་མ་གསུངས་ཡོང་གི་རེད། ད་འདི་ན་མ། སླར་ཡང་དཔྱིད་སྨད་དེ་ན། དབྱར་དང་སྟོན་འགོ་མའི་རིང་ལ་བདེ་ཆེན་དུ་བྱོན་ནས། རིན་པོ་ཆེ་ཆོས་དཔལ་ལ་རྡོ་རྗེ་ཕྲེང་བའི་དབང་ལུང་མཛུབ་ཁྲིད་བཤད་པར་གར་ཐིག་དབྱངས་གསུམ་གྱི་ཕྱག་ལེན་ཁྲིད་དང་བཅས་པའི་སྒོ་ནས་ཕྲེང་བ་སྐོར་གསུམ་ལ་མཁས་པར་སྦྱངས། འོ་ད་སྐབས་འདི་དུས་སླར་ཡང་ཨེ་ནི་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་ང་ཚོ་ད་ལྟ་འདི་ནས་ཆོས་དཔལ་གསུང་གི་འདུག་ཆོས་དཔལ་དེ་འོ་དེ་རེད། ད་ལོ་ཙཱ་བ་སྐྱབས་མཆོག་ཆོས་ཀྱི་དཔལ་ལ་རྡོ་རྗེ་ཕྲེང་བའི་དབང་ལུང་མཛུབ་ཁྲིད་སོགས་གར་ཐིག་དབྱངས་གསུམ་གྱི་ཕྱག་ལེན་མཐའ་དག་གསན་པར་མཛད་ནས་མཁས་པར་སྦྱངས་གསུངས་འདུག་འོ་དེ་རེད། སུའི་རྩ་ན་ཟེར་ན་ལོ་ཙཱ་བ་མདོར་བསྡུ་ན་སྐྱབས་མཆོག་དཔལ་བཟང་གི་དྲུང་ན། གཞན་ཡང་བཅོམ་ལྡན་འདས་ཕྱག་ན་རྡོ་རྗེ་འཁོར་ལོ་ཆེན་པོ་ལ་སོགས་པའི་དབང་ལུང་མན་ངག་དང་བཅས་པ་ལ་སོགས་པ་དེ་བཞིན་དུ་ཨེ་ནི་ཁོང་རྩ་ན་ཨེ་ནི་གང་ཕྱིར་རོ། ཕྱག་ན་རྡོ་རྗེ་དང་ཨེ་ནི་འཁོར་ལོ་ཆེན་པོ་ལ་སོགས་པའི་དབང་ལུང་མན་ངག་ཐམས་ཅད་གསན། ཟབ་ཅིང་རྒྱ་ཆེ་བའི་ཆོས་མང་དུ་གསན། འོ་སྐབས་དེ་དུས་ཨེ་ནི་ལོ་ཙཱ་སྐྱབས་མཆོག་དཔལ་བཟང་དྲུང་ན་ཨེ་ནི་གང་ཟབ་ཅིང་རྒྱ་ཆེ་བའི་ད་སྡེ་སྣོད་མང་པོ་གི་དབང་ལུང་མན་ངག་གསན། དེ་ན་ཞྭ་ལུ་རིན་པོ་ཆེ་ཁྱུང་པོ་ལེགས་པས་ཡོ་གའི་སྐོར་གསན་པ་ལ་བྱོན་པ་སོགས་དགོངས་པ་ཡོད་པ་ལ་ནུབ་གཅིག་མནལ་ལམ་དུ། ཡང་ལན་གཅིག་རོ། ད་ཅི་ཞྭ་ལུར་ཕེབས་ན་ཨེ་ནི་ད་ལྟ་ཁྱུང་པོ་ལེགས་པའི་དྲུང་ན་རོ། ཨེ་ནི་ཡོ་གའི་ལུགས་ཀྱི་ཡང་ཆོས་སྐོར་མང་པོ་ཞིག་གསན་ཡག་གི་ཐུགས་ཀྱི་དགོངས་པ་ལ་ཡོད་དུས་སྒང་ལ་ཡང་བསྐྱར་མནལ་ལམ་དུ། རོ། བཅོམ་ལྡན་དེ་ན་ཡོད་པ་ལ་ནུབ་གཅིག་མནལ་ལམ་དུ་ཁྲི་ཆེན་པོ་ཞིག་གི་སྟེང་ན་རིན་པོ་ཆེ་ཁྱུང་པོ་ལེགས་པ་ཡིན་ཟེར་བའི་བླ་མ་བགྲེས་པོ་ཞིག་བཟང་པོའི་འདུག་སྟངས་མཛད་ན་བཞུགས་པ་ལ། ཡང་མནལ་ལམ་དུ་ཨེ་ནི་བཞུགས་ཁྲི་ཆེན་པོའི་སྟེང་བླ་མ་ཁྱུང་པོ་ལེགས་པ་ཡིན་ཟེར་བའི་ཨེ་ནི་བླ་མ་བགྲེས་པོ་ཞིག་ཨེ་ནི་བཞུགས་ཡོད་པར་མནལ་ལམ་དུ་གཟིགས་སོང་། དེ་དྲུང་ན་རྗེ་འདི་པའང་བཞུགས་ཡོད་པ་ལ་བླ་མ་དེས་ཕྱག་གཉིས་ཀྱིས་ཐུགས་ཀའི་ན་བཟའ་བསལ་ནས། ཡིན་དུས་ད་མནལ་ལམ་དུ་ག་རེ་བྱུང་བ་རེད་ཟེར་ན་བླ་མ་ཁྱུང་པོ་རྗེ་རིན་པོ་ཆེ་ཡང་ཨེ་ནི་བླ་མ་ཁྱུང་པོ་ལེགས་པའི་གི་དྲུང་ན་ཡོད། ཨེ་ནི་བླ་མ་དེས་ཕྱག་གཉིས་ཀྱིས་ཟེར་དུས་ལ་ཨེ་ནི་བླ་མ་ཁྱུང་པོ་ལེགས་པའི་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་ན་བཟའ་བསལ་ན་ཟེར་དུས་ལ་ང་ཚོ་སྦང་གོག་གི་ཡ་གཅིག་སྐུའི་ན་བཟའ་ཡོད་ར། ད་ང་ཚོ་སྟོད་འགག་དང་དེ་ཚོ་ཡོད་ར། སྟོད་འགག་དེ་ཚོ་གང་ཡ་མ་འཐེན་ནས་ཟེར་བ། བསལ་ན་ཟེར་ན་ཡ་མ་འཐེན་ནས། ཐུགས་ཀ་སྟོན་གྱིན་འདུག་པ་ལ་གཟིགས་པས། བྱས་ཙང་ད་བསལ་ན་བཞུགས་ཡོད་པ་ལ་བླ་མ་དེས་ཕྱག་གཉིས་ཀྱིས་ཐུགས་ཀྱི་ན་བཟའ་བསལ་ན། ཨེ་ནི་བླ་མ་ཁོང་རང་གི་ཨེ་ནི་སྦང་གོག་གི་རོ་ང་ཚོ་སྐུའི་བྲང་གི་ཨེ་ནི་ན་བཟའ་དེ་ཡ་མ་འཐེན་ནས་ཨེ་ནི་ཐུགས་ཀ་སྟོན་གྱིན་འདུག་པ་ལ་གཟིགས་པས། འོ་དེ་ནི་ཁོང་རང་གི་ཨེ་ནི་ཐུགས་ཀ་དེ་རོ། ང་ཚོ་སྤྱི་བོ་མགྲིན་པ་ཐུགས་ཀ་ལབ་ཀྱི་རེད་བ། སྦང་གོག་ཁ་ཐུག་དེ་ལ་ང་ཚོ་ཐུགས་ཀ་ལབ་ཀྱི་རེད་བ། འོ་བྱས་ཙང་ཐུགས་ཀ་དེ་བསྟན་གྱི་འདུག་རོ། འདུག་སྟོན་གནང་གི་འདུག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ། སྟོན་གྱིན་རོ། ཐུགས་ཀ་སྟོན་གྱིན་འདུག་པར་གཟིགས་པས། བླ་མ་དེའི་ཐུགས་ཀ་ན་སྔགས་ཀྱི་ཕྲེང་བ་རིང་མོ་རིམ་དུ་རིམ་པ་དུ་མས་བསྐོར་བའི་འཁོར་ལོ་ཡིག་འབྲུ་རྣམས་ཧྲ་ལམ་མེ་འདུག་པ་གཟིགས་པ་ལ་གཟིགས་པས། སྔགས་རྣམས་ཕལ་ཆེ་བ་བཀླགས་པ་ཞིག་རྨིས། བྱས་ཙང་བླ་མ་དེ་གིས་ཨེ་ནི་བླ་མ་ད་མདོར་བསྡུ་ན་ཁྱུང་པོ་ལེགས་པ་གིས། རོ། ཨེ་ནི་བྱས་ཙང་ཨེ་ནི་ཐུགས་ཀ་སྟེང་ནས་ཨེ་ནི་ཁོའི་ཐུགས་ཀ་ན་ཨེ་ནི་ཁོང་གི་སྦང་གོག་འདི་སྒང་ལ་ཐུགས་ཀ་ན་ཨེ་ནི་སྔགས་ཀྱི་རོ། དེ་ནི་ཕྲེང་བ་ཨེ་ནི་རིང་པོ་ཞིག་མ་འདུག་སེ་བསྐོར་ནས་ཨེ་ནི་འདུག་ཨེ་ནི་གོ་འདུག་སེ་དེ་ན་སྔགས་ཀྱི་ཡི་གེ་གང་ག་ཁྲ་ལམ་མེ་མ་འདུག་གཟིགས་ཡོང་གི་འདུག་གཟིགས་ནས་ཨེ་ནི་དེ་སྔགས་དེ་དག་གང་འཇམ་མགོན་བླ་མ་ཙོང་ཁ་པ་ཆ་ཚང་ཀློག་གནང་ང་ཡིན། ཀློག་པ་ཡིན་གསུང་བ། ད་བླ་མའི་ཐུགས་ཀ་ན་བླ་མ་གི་དང་པོ་ཐུགས་ཀའི་གི་ན་བཟའ་དེ་མར་བསལ། ན་བཟའ་དེ་མེད་པ་དང་ཨེ་ནི་ཐུགས་ཀ་སྟོན། ཐུགས་ཀ་ན་སྟོན་ཡོང་དུས་སྒང་ལ་ཨེ་ནི་ཐུགས་ཀ་ན་སྔགས་ཀྱི་དེ་ནས་ཕྲེང་བ་རིང་པོ་ཞིག་རིམ་པ་བཞིན་དུ་བསྐོར་ན་ཡི་གེ་མང་པོ་ཞིག་འདུག་ཟེར་དུས་ཡི་གེ་གང་ཁྲ་ལམ་མེ་གསལ་པོ་གསལ་རྐྱང་འདུག་མཐོང་གི་འདུག་ཡིན་དུས་སྒང་ལ་ཡི་གེ་ཕལ་ཆེར་མང་ཆེ་བ་བཀླགས་པ་ཡིན་ཟེར་དུས་སྒང་ལ་ཀློག་གནང་བ་ཡིན་གསུང་བ། བཀླགས་པ་བཞིན་རྨིས། ཕྱིས་མཇལ་བ་སྐུའི་རྣམ་པ་མནལ་ལམ་དུ་བྱུང་བ་དེ་ཉིད་རང་འདུག་གོ། ཨེ་ནི་དེ་ཕྱིས་སུ་ད་བླ་མ་དངོས་སུ་མཇལ་དུས་སྒང་ལ་ཨེ་ནི་ད་རང་ཁ་སང་དེ་ནི་སྙིང་ལམ་ལ་ད་རང་དེ་རིང་གི་དེ་ནི་སྙིང་ལམ་ལ་གཟིགས་སྐྱོར་གྱི་ཁོ་རང་ཇི་མ་ཇི་བཞིན་ཨེ་ནི་བླ་མ་དེ་ག་རང་སྙིང་ལམ་ན་ཁོ་རང་གཟིགས་པ་ནང་བཞིན་ཅིག་མ་འདུག་ཟེར། ཁ་སང་སྙིང་ལམ་ན་མནལ་ལམ་ན་ཡང་ད་ག་རང་གཟིགས་ཤག་དེ་གཟིགས་པ་ནང་བཞིན་ཅིག་འདུག་གསུང་བར་གསུངས་དུས་སྒང་ལ། ད་དེ་ཚོ་ཚང་མ་སྤྱིར་བཏང་གི་ད་ང་རང་ཚོ་ཡིན་ན། ད་བསམ་གྱིས་མི་ཁྱབ་པའི་དེ་ནས་རྣམ་པར་ཐར་པ་རེད། ད་གང་ཅི་མདོར་བསྡུ་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལའང་གསང་སྔགས་ཀྱི་ཆོས་སྐོར་ཨེ་ནས་ཐུགས་སྦྱང་གནང་། ཆོ་ག་ཕྱག་ལེན་དང་ལག་ལེན་ལ་སོགས་པ་དེ་དག་ཐམས་ཅད་སྦྱང་དུས་སྒང་ལ། འོ་ད་རྟགས་དང་མཚན་མ་ག་རེ་ག་རེ་བྱུང་བ་རེད། མནལ་ལམ་ལ་ག་རེ་བྱུང་བ་རེད། ཨེ་ནས་དེ་དག་ཕྱག་བཞེས་ཉམས་ལེན་ག་འདྲས་མཛད་པ་རེད། འོ་དེ་སྐོར་ལ་ད་ང་ཚོ་གི་འདི་ནང་ལ་རྡོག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 ་བྱས་ན་མ་ཞུ་གི་ཞུ་གི་ཞུ་གི་བྱས་ན་དེ་སི་ཡག་པ་ཡོང་གི་རེད་བ། གཞན་མ་གཏོགས་ང་ཚོ་ག་ང་མ་འདུག་སེ་གཟུངས་བསྡུས་8000་ཀློག་པ་ནང་བཞིན་ཀློག་ན་ཨེ་ནི་ཞེ་དྲག་ཞེ་དྲག་གོ་བ་ཟེར་ཡང་སླེབས་ཀྱི་མ་རེད། ཨེ་ནི་དོན་དག་དེ་ཡང་བློ་ལ་ཤར་གྱི་མ་རེད། འོ་འདུག་སེ་ཆགས་ཀྱི་རེད། ཡིན་དུས་སྒང་ལ་ད་ད་ལྟའི་ངས་ཀློག་ཡ་དེ་ག་རེ་ཡིན་ལབ་དུས་སྒང་ལ། སླར་ཡང་ཅི་མེད་བལྟས་ན་དབྱར་དང་སྟོན་རོ། ཨེ་ནི་ག་མགོན་མེད་རིང་ལ་རོ། བདེ་ཆེན་དུ་སྤྱོད་ན་རིན་པོ་ཆེ་རོ། ཆོས་ཀྱི་དཔལ་ལ། འོ་བླ་མ་ལོ་ཙཱ་བ་ཨེ་ནི་སྐྱབས་མཆོག་དཔལ་བཟང་དྲུང་ན་དབང་ལུང་མན་ངག་མཛུབ་ཁྲིད་དང་དེ་བཞིན་ཡང་གསུམ་གྱི་གར་ཐིག་ལ་སོགས་པ། གསན་ནས་རོ། ཨེ་ནི་ཕྲེང་བ་སྐོར་གསུམ་ལ་མཁས་པར་སྦྱངས། གཞན་ཡང་བཅོམ་ལྡན་འདས་ཨེ་ནི་ཕྱག་ན་རྡོ་རྗེ་འཁོར་ལོ་ཆེན་པོ་ལ་སོགས་པ་དབང་ལུང་མན་ངག་ལ་སོགས་པར་ཟབ་ཁྲིད་རྒྱ་ཆེ་ཞིང་ཆོས་སྐོར་མང་པོ་གསན་ན། དེ་ན་ཞྭ་ལུ་རིན་པོ་ཆེ་བླ་མ་ཁྱུང་པོ་ལས་གསན། ཨེ་ནི་དེའི་རྗེས་ལ་ཟེར་མདོར་བསྡུ་ན་ད་གསན་ལབ་དུས་སྒང་ལ་རོ། ཟབ་ཁྲིད་ཟབ་ཅིང་རྒྱ་ཆེ་བའི་ཆོས་མང་དུ་གསན་ལབ་ཡ་དེ་བླ་མ་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་ན་སྔགས་ཀྱི་ཨེ་ནི་ད་ཆོས་སྐོར་གསན་སྟངས་དེ་རེད། དེ་ན་ཞྭ་ལུ་རིན་པོ་ཆེ་ཞྭ་ལུ་རིན་པོ་ཆེ་རོ། ཨེ་ནི་ཁྱུང་པོ་ལེགས་པ་ལ་ཡོ་གའི་སྐོར་གསན་པར་བྱོན་པར་དགོངས་པ་ལ་ནུབ་གཅིག་མནལ་ལམ་དུ། ཨེ་ནི་ད་དེའི་རྗེས་སུ་ཟེར་བ་རོ། ཨེ་ནི་ཞྭ་ལུར་ཕེབས་ན་བླ་མ་ཁྱུང་པོ་ལེགས་པའི་གི་དྲུང་ན་ཆོས་སྐོར་མང་པོ་ཞིག་གསན་དགོས་བསམ་དགོངས་པ་གཏད་དུས་སྒང་ལ་ཨེ་མནལ་ལམ་ལ་ག་འདྲས་གཟིགས་པ་རེད་ཟེར་ན། ད་ལྟ་ཁྲི་ཆེན་པོ་ཞིག་གི་སྟེང་དུ་ཁྱུང་པོ་ལེགས་པ་ཡིན་ཟེར་བའི་བླ་མ་བགྲེས་པོ་རང་བཞིན་བཟང་པོའི་འདུག་སྟངས་དང་མཛད་ན་བཞུགས་པ་ལ། འོ་ད་མདོར་བསྡུ་ན་སྐྱིལ་མོ་ཀྲུང་བྱས་ན་བཞུགས་སྟངས་ཡིན་གྱི་རེད། ད་རང་བཞིན་བཟང་པོའི་འདུག་སྟངས་ལབ་དུས་སྒང་ལ་ག་འདྲས་ཤེ་ན་གང་ཞིག་ད་དང་དེ་འདུག་བཞུགས་སྟངས་ཀྱི་སྐད་ཆ་ཞིག་གོ་ར། དེ་དྲུང་ན་རྗེ་འདི་པ་ཡང་བཞུགས་ཡོད་པ་ལ། འོ་ད་བླ་མ་གིས་ད་རང་འདི་སྔོན་ལ་བཞུགས་སོང་ཨ། འོ་དེ་སྐོར་དེ་མ་འདུག་སེ་གསུངས་པ་རེད་ཟེར་བ། ད་འོ་འདུག་སེ་རེད་ཤག་ར་བ།